སེ་ར་སྨད་ནི་ཐའོ་ཀོང་ཁང་ཟེར་མཁན་དེ་རེད། ད་འདི་ག་ཚོད་རེད། དང་པོ་སེ་ར་སྨད་ད། དེ་ཆེ་དུས་ཙམ་པ་1421ལོ་ལ་ཨ་ནི་གྲྭ་ཚང་འདི་སེ་ར་སྨད་གྲྭ་ཚང་འདི་ཨ་ནི་དུ་ཕྱག་བཏབ་གནང་མཁན་བླ་མ་འདི་ག་རེ་ཟེར་ན་ད་ཀུན་མཁྱེན་བྱང་ཆུབ་འབུམ་པ་ཟེར་མཁན་དེ་རེད་འདུག་དེ་ད་ཀུན་མཁྱེན་བྱང་ཆུབ་འབུམ་པ་ཟེར་མཁན་དེ་ག་རེ་ཟེར་ན་རྒྱལ་བ་ཡབ་སྲས་ཀྱི་ཨ་ནི་སློབ་མ་ཡིན་པ་ལ་གུང་རུ་རྒྱལ་མཚན་བཟང་པོ་ཟེར་མཁན་དེ་ཨ་ནི་སློབ་མ། འོ་དེ་འདྲ་ཅིག་རེད་ཤག་ད་འདི་སྐབས་དེ་ག་ཚོད་རེད་ད། སེ་ར་སྨད་ཐའོ་མགོན་ཁང་འདི་ད་ཅིག་ག་ཚོད་རེད། དེའི་ནང་ལ་ཨ་ནི་ཅིག་བཤད་རྒྱུན་མང་པོ་ཞིག་ད་བོད་མི་ཕྱིན་མ་ཆོག་པ་སོགས་པ་དེའི་ནང་ཨ་ནི་ཅིག་ད་སྲུང་མ་དེ་ཡིན་ན་ཨ་ནི་དང་པོ་ཅིག་བསམ་ཡས་ནས་ཚུར་ཨ་ནི་ཕེབས་པའི་ད་ལོ་རྒྱུས་དེ་འདྲ་མ་སོང་འདུག་ཅེས་ཡོད་རེད། ད་འདི་གཙོ་བོ་དེ་ག་རེ་ཟེར་རེད། ད་ང་ཚོའི་ཡི་དམ་དེ་ཡི་དམ་རྡོ་རྗེ་འཇིགས་བྱེད། ཡི་དམ་རྡོ་རྗེ་འཇིགས་བྱེད་ལྷ་13་རེད། ད་འདི་དང་པོ་ང་ཚོ་ཨ་ནི་འདིའི་ནང་ལ་བསྐང་གསོ་བཏང་མཁན་ཨ་ནི་སྔ་མ་ནས་ཡིན་ན་ད། མགོན་པོ་12། མི་12་ཅན་འདུག་སེ་ཡོད་རེད། ཨ་ནི་དང་པོ་འདིའི་ནང་ལ་ད་བསྐང་གསོ་བཏང་དུས་ཙམ་པ་ཡི་དམ་འདི་ཨ་ནི་ལྷ་13གྱི་ཨ་ནི་ཆོ་ག་བཏང་དུས་ཙམ་པ་ཡི་དམ་གྱི་ཨ་ནི་བདག་བསྐྱེད་ལྷ་13གྱི་བདག་བསྐྱེད་འདུག་སེ་འདོན་ཚུལ་འདུག་ད་དེའི་སྐབས་ལ་ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ཨ་ནི། སྐབས་དེ་དུས་ཨ་ནི། ད་ཡི་དམ་ཨ་ནི་ལྷ་13གྱི་ཨ་ནི་མགོན་པོ་གང་ག་ལོག་ལྷ་13གྱི་བསྙེན་པ་མེད་ན་ཨ་ནི། དཔའ་བོ་གཅིག་པའི་བདག་བསྐྱེད་བཏོན་བྱས་བྱས་བ་དེ་འདྲ་བྱས་ཏེ་ད་ཆ་ཡིན་ན་ཨ་ནི་ཅིག་ང་ཚོ་ད་ནམ་རྒྱུན་དུས་དུས་ཙམ་མི་ཤོག་ཨ་ནི། ད་ལྟ་ཆ་བཞག་ན་དཔའ་བོ་གཅིག་པའི་རྐྱང་རྐྱང་བཏོན་དགོས་རེད། ཡི་དམ་གྱི་བདག་བསྐྱེད་དེ། ད་འདི་ཡི་དམ་རྡོ་རྗེ་འཇིགས་བྱེད་དེ་དང་པོ་ཨ་ནི་ག་རེ་ཟེར་ན་བླ་མ་ཀླུ་ཆུང་པ། བླ་མ་ཀླུ་ཆུང་པའི་ཨ་ནི་ཕྱག་སྲོལ་ཡིན་བྱས་ནས་ད་ལོ་རྒྱུས་ནང་ལ་ཨ་ནི་འདུག་སེ་མ་སོང་འདུག་ཡི་དམ་རྡོ་རྗེ་འཇིགས་བྱེད་དེ་བ་འདུག་སེ་ཡིན། ད་འདི་ག་སོགས་རེད། དེ་ཕ་ན་འདི་ནས་ཚུར་ཨ་ནི་ད་དེ་མགོན་པོ་ཕྱག་དྲུག་མགོན་པོ་ཕྱག་དྲུག་མགོན་པོ་ཕྱག་དྲུག་དེ་ཨ་ནི་ད་ག་སོགས་རེད། སྔོན་མ་གྲྭ་ཚང་འདི་བཞེངས་སྐབས་ལ་ཨ་ནི་མགོན་པོ་ཕྱག་དྲུག་དེ་བྱས། དཔལ་ལྡན་ལྷ་མོ་དེ་བྱས། རྣམ་སྲས་དེ་བྱས། དེའི་ཕ་ནང་གི་ཨ་ནི་ཆོས་རྒྱལ་དེ་བྱས། དེའི་རྣམ་སྲས་འདི་བྱས། ཨ་ནི་ལྕམ་སྲིང་དེ་བྱས། དེའི་ཨ་ནི་དང་པོ་མགོན་ཁང་འདི་ཆགས་དུས་ཙམ་པ་ཨ་ནི་སྲུང་མ་གཙོ་བོར་དེ་ལྟ་བ་དེ་གས་བྱས་བྱས། གཙོ་བོ་ག་རེ་དེའི་ནང་གི་ལྷག་དོན་གྱུར་པ་ཨ་ནི་ཐའོ་དེ་དེ་དུས་མེད་དུས་དེའི་ཚབ་ལ་ཨ་ནི་སྐབས་དེ་དུས་འོ་ནི་སྲུང་མ་དེ་ལྕམ་སྲིང་རེད་ཤག་ལྕམ་སྲིང་། ཡན་པ་དེ་ག་མགོན་ཆོས་ལྷ་ལྔ་དེ་ག་ད་ང་ཚོ་ག་སོགས་རེད། རི་བོ་དགེ་ལུགས་པའི་དེ་ཡིན་ད་ཅིག་མགོན་སྐྱབས་མ་སོང་བཅོལ་ས། མགོན་ཁང་ཟེར་ན་ད་ད་ག་རེད་བ་ལ། མགོན་ཟེར་ན་སྐྱབས་གནས་སྐྱབས་མགོན། དེ་ཆ་ཁང་ཟེར་ན་ད་ཁང་པ་དེ་ཟེར་བ་ལ་བ་འདུག་བྱས་བྱས་ཨ་ནི་མགོན་ཁང་དེ་འདུག་བྱས་བྱས་བྱུང་ཤག་དུས་སྐབས་དེ་དུས། ད་དེ་ནས་ཨ་ནི་ཐའོ་དེ་ཨ་ནི་ཚུར་སླེབས་དགོས་ཡ་རྒྱུ་མཚན་ནི། དང་པོ་འདི་ག་སོགས་རེད་ད། སེ་ར་སྨད་ཨ་ནི་མཁན་ཐོག་39པ་མཁན་ཆེན་བློ་བཟང་དོན་གྲུབ་སྐབས་ལ་ཨ་ནི་ཐའོ་དེ་བསམ་ཡས་ནས་ཚུར་ཕེབས་ཡིན། ཚུར་ཕེབས་དགོས་དོན་གང་ཡིན་ཟེར་ན་འདིའི་ཐོག་ཁ་དེ་ལ་ཨ་ནི་ཉི་མ་ལྷ་ཁང་ཟེར་ཡིན་ལྷ་ཁང་འབྱོར། དེའི་ནང་ལ་ཐུབ་པ་གྲོང་ཁྱེར་མ་ཟེར་མཁན་ཅིག་ཐུབ་པ་ཞང་ཞུང་རྒྱུ་ཞིག་འདུག་ཞང་ཞུང་རྒྱུ་ཞིག་ཡོད་རེད། འདི་ཨ་ནི་བསམ་ཡས་དགོན་པའི་རྟེན་གྱི་གཙོ་བོ་རེད། འདི་བསམ་ཡས་དགོན་པར་སླེབས་དགོས་དོན་ག་རེ། རྒྱ་གར་ལ་སྔོན་མ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས། ཐུབ་པ་གྲོང་ཁྱེར་མ་དེ་སྐུ་བདུན་བཞེངས་པ་རེད། རྒྱ་གར་ལ། བདུན་བཞེངས་དུས་ཙམ་པ་ཨ་ནི། དེའི་སྐབས་ལ་ཨ་ནི་བསམ་ཡས་ཀྱི་ཨ་ནི། དེ་ག་རེ་ཟ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ། ཨ་ནི་བསམ་ཡས་ནས་པཎ་གྲུབ་མང་པོ་ཕར་རྒྱ་གར་ལ་བཏང་ནས་ཨ་ནི་ཐུབ་པ་གྲོང་ཁྱེར་མ་དེ་གཅིག་བསམ་ཡས་ཀྱི་རྟེན་གྱི་གཙོ་བོ་ལ་ཚུར་རག་པ་ཡིན་ཟེར་བ། འདི་རག་དུས་ཙམ་པ་བསམ་ཡས་ཀྱི་ཨ་ནི་རྟེན་གྱི་གཙོ་བོ་དེ་ཉི་མ་ལྷ་ཁང་ཟེར་མཁན་ཅིག་ཡོད་རེད། ད་འོ་འདིའི་ནང་ལ་ཨ་ནི་ཉི་མ་ལྷ་ཁང་ཟེར་ད་ལྷ་ཁང་དེ་འོ་དེ་མིང་བཏགས་ནས་ཐུབ་པ་གྲོང་ཁྱེར་མ་འདིའི་ནང་ལ་བཞུགས་པ་ཡིན། དེའི་སྐབས་ལ་ག་རེ་ཟེར་ན། རྒྱལ་པོ་སྐུ་ལྔ། སྐུ་ལྔ་དེ་ཨ་ནི་བསམ་ཡས་དགོན་པའི་ཨ་ནི་སྲུང་མ་རེད། སྲུང་མ། སྲུང་མ་དེ་གང་འདྲ་ཆགས་དགོས་པ་རེད་ཟེར་ན་གུ་རུ་རིན་པོ་ཆེ་གི་ཨ་ནི་སློབ་དཔོན་རིན་པོ་ཆེ་དང་པོ་བསམ་ཡས་མཆིམས་ཕུའི་ཨ་ནི་ཤེལ་གྱི་ཕུག་ཟེར་མཁན་བྲག་ཕུག་ཅིག་དེ་ལ་བཞུགས་བསྡད་དུས་ཙམ་པ་ཨ་ནི་རྒྱལ་པོ་སྐུ་ལྔ་དེ་ལ་ཨ་ནི་དམ་འདོགས་གནང་བྱས་བཀའ་བསྒོས། རྡོ་རྗེ། བཀའ་བསྒོས་གནང་ནས་ཨ་ནི་བསྟན་པ་སྲུང་ཡ་ཁས་ལེན། འོ་དེ་འདྲ་བྱས་བྱས་སྲུང་མ་ཆགས་བསྡད་རྒྱུ་ཡིན་ཟེར་བ་རེད། ད་དེ་ནས་ཨ་ནི་ག་སོགས་རེད་ཟེར་ན། བསམ་ཡས་ནས་ཨ་ནི་དེ་ཚུར་ང་ཚོ་དེ་སེ་ར་སྨད་ལ་སླེབས་དགོས་དོན་ནི། ཨ་ནི་དེའི་སྐབས་ལ་ཨ་ནི་ཐུབ་པ་གྲོང་ཁྱེར་མ་དེ་བཀོད་མཁན་དེ་ཨ་ནི་ད་ག་སོགས་རེད། ཁོ་རང་ཅིག་ཁོ་རང་ཡིན་ཡག་བྱས་ན་ཐུབ་པ་ཚུལ་ཁྲིམས་ལ་དད་པ་ཆེན་པོ་བྱས། ཡིན་ཀྱང་ཁོ་རང་གི་ད་ཅིག་སྤྱོད་ལམ་མར་འབྱོར་བ་དེ་ཨ་ནི་ཅིག་ད་མཚམས་མཚམས་ཆང་ར་བཏུང་། མཚམས་མཚམས་ཤོ་སྦག་ར་རྒྱབ། འོ་འདུག་བྱས་བྱས་ཨ་ནི་ཁོ་རང་ད་ལོ་རེ་སྔ་མ་ནས་ཡིན་ན་དེང་སང་ནང་བཞིན་བྱས་བྱས་ལྷམ་པ་གཞུང་ལ་སྐྱེལ་བྱས་འོ་མ་རོ། སྔ་མ་ནས་ཡིན་ན་ལྷམ་པ་སོ་སོས་ཉར། སོ་སོས་གཞུག་མ་དགོན་པ་ལ་གཏོང་སྒོ་བཏང་དགོས་རེད། འོ་དེ་ནང་བཞིན་བྱས་བྱས་དེ་བྱེད་དུས་སྐབས་དེ་དུས་ཁོ་གཏོང་སྒོ་ལྷ་མོ་དེ་ཨ་ནི་ཁོ་དངུལ་དང་འདྲ་མེད་པ་བྱས། བསྟན་ཡག་ཟེར་མཁན་མེད་པ་བྱས་བྱས། ད་གཏོང་སྒོ་མ་བཏང་ན་ནི་ཁོས་འདི་ན་ལོ་ག་ཚད་བསྡད་ཡོད་ནས་འདི་ཡོང་འབབ་དེ་ག་རྩིས་རྒྱག་དགོས་རེད་བ། དེ་མེད་དུས་ད་ཁོ་ང་ཆོས་ཐོག་འགྲོ་གི་མིན་འགྲོ་བསམ་པའི་ཁོ་རང་བློ་སྐྱེས་བྱས་ཨ་ནི་ཐུབ་པ་ཚུལ་ཁྲིམས་ལ་ཞུ་བ་ཕུལ་བ་རེད། ད་ང་འདུག་ཆགས་སོང་ཟེར། འདུག་སེ་ཨ་ནི་ཐུབ་པས་ཁོ་རང་ད་བའི་སེམས་ཀྱི་གཏིང་གི་ཐུབ་པ་ལ་ད་བརྩི་བ་ཞེ་དྲག་ཡོད་པ་ཁོ་དད་པ་ཡོད་པ་ཁོ་རང་མཁྱེན་ཙང་། ཐུབ་པ་ཚུལ་ཁྲིམས་དེ་ཨ་ནི་དེ་ག་ས་ཐུབ་པ་གྲོང་ཁྱེར་མ་དེ་ཨ་ནི་གསུང་བྱོན་བྱས། ཁྱོད་ང་ཨ་ནི་བཙོང་ཤོག་ཁོ་རང་གི་ཐུགས་ལ་ཨ་ནི་ཁོ་རང་གྲྭ་ཚང་དེ་བསྟེན་རྫོགས་འགྲོ་གི་ཡོད་པ་ཐུབ་པ་ཁོ་རང་མཁྱེན་ཚར་བ། སླེབས་ཀྱི་ཡོད། ང་བཙོང་ཤོག་བཙོང་ཤོག་ཟེར་དུས་ཨ་ནི། ཁོ་རང་གི་ཨ་ནི་ཐུབ་པ་ལ་ད་ག་ཅག་ཨ་ནི་བཙོང་སྟངས་བཙོང་ལུགས་ག་འདྲ་བཙོང་དགོས་རེད་ད་ང་། ད་འདི་ལ་ཨ་ནི་མི་ལེན་མདོག་མེད་པ་བྱེད་དགོས་ཀྱི་རེད། ད་འདི་ག་འདྲ་བྱེད་དགོས་རེད་ཟེར་དུས་ཨ་ནི་ཐུབ་པ་ཚུལ་ཁྲིམས་ཀྱིས་དེ་ཁྱོད་རང་གལ་ཆེན་མ་རེད་ཟེར། ཨ་ངས་བྱས་ཟེར་ཚང་མ་བྱས། ཨ་ནི་ཁྱོད་རང་ཨ་ནི་དེ་བྱས། ཐུབ་པ་ཚུལ་ཁྲིམས་ཨ་ནི་བསམ་ཡས་ཀྱི་བསྟེན་རྫོགས་ཨ་ནི་གནམ་ལ་འཕུར་སོང་ལ་སྐད་རྒྱབ་ཤོག་ཨ་ནི་ག་ཅག་ཁྱོད་རང་ཨ་ནི་ལྷ་ས་དུ་བཙོང་ག་རྒྱུགས་ཟེར་དུས་ཨ་ནི་ཁོས་དུ་སྐད་རྒྱབ་དུས་ཙམ་པ་མི་མང་པོས་ཨ་ནི་ཐུབ་པ་ཚུལ་ཁྲིམས་ཨ་ནི་ནམ་མཁའ་ལ་འཕུར་འགྲོ་བ་དེ་ཐུབ་པ་གྲོང་ཁྱེར་མ་ནམ་མཁའ་ལ་འཕུར་འགྲོ་བ་ཨ་ནི་མི་མང་པོས་མཐོང་བ་རེད། མཐོང་དུས་ཙམ་པ་ད་ཁོ་གཞུག་གུ་དཀོན་གཉེར་ཁོ་ལབ་གླེང་མེད་པ་ཆགས་ར། ཁོ་དཔེར་ན་ཚུར་ཡོང་དུས་ཙམ་པ་ཐུབ་པའི་ཚུལ་ཁྲིམས་གཉེར་ལ་ཕེབས་དེ་གཞུག་གུ་དཀོན་གཉེར་ཁོ་ཚུར་ཡོང་རྒྱུ་བྱས་བྱས་དེ་སྒུག་རྒྱུ་བཟོས། འདུག་བྱས་བྱས་ལྷ་ས་བཙོང་ག་ཡོང་བ་རེད། ལྷ་ས་བཙོང་ག་ཡོང་དུས་ཙམ་པ་ཨ་ནི་དེའི་སྐབས་ལ་མཁན་ཐོག་39་པ་ཨ་ནི་མཁན་ཆེན་བློ་བཟང་དོན་གྲུབ་ཀྱི་གཟིགས་ལམ་ལ་ག་རེ་བྱུང་བ་རེད་ཟེར་ན་ཨ་ནི་པད་འོད་ཟེར་བས་ཨ་ནི་ཀྱི་ནི་ལྷ་སའི་ཨ་ནི་བར་སྐོར་ནང་ནས་ཨ་ནི་བས་འོད་ཟེར་བས་ཕྱོགས་མཐའ་ཡས་པ་འཕྲོས། དེའི་འཕྲོས་པ་དེ་ཨ་ནི་བས་སེམས་ཅན་ཐམས་ཅད་ཀྱི་ཨ་ནི་བས་ལུས་སེམས་ལ་མར་ཐིམ། སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་པ། དེ་འདྲས་ཀྱི་ཨ་ནི་ཁོ་རང་གི་གཟིགས་ལམ་ལ་ད་གཉིད་ལམ་རེད་བ། གཟིགས་ལམ་ནི་གཉིད་ལམ་ལ་བ་དེ་འདྲས་བྱུང་ནི། དེའི་འོད་ཟེར་སྣེ་མོ་ཅིག་གང་ཡིན་ཟེར་ན་སེ་ར་སྨད་གྲྭ་ཚང་ལ་ཨ་ནི་ལྷ་ས་ནས་སེ་ར་སྨད་གྲྭ་ཚང་ལ་འཕྲོས་པའི་ཨ་ནི་གཟིགས་ལམ་རྟགས་མཚན་མ་དེ་འདྲས་མང་པོ་བྱུང་བ་རེད། དེ་བྱུང་ཙང་ཨ་ནི་ཁོང་གིས་སང་ཉིན་གསོལ་དཔོན་དེ་ལ་མངགས་ནས། ད་ཁྱོད་རང་དེ་རིང་ལྷ་སར་ཕྱིན་བྱས་ཨ་ནི། ཁྱོད་རང་ད་ཅ་ལག་འོད་ཆེན་པོ་ཅིག་ཡོད་ད། དེ་གོང་ག་ཚོད་ཤོར་ནས་ད་ཉོས་ཤོག་གསུངས་པ་རེད། དེ་གསུངས་དུས་ཙམ་པ་ཁོ་ཤ་ཟ་སུ་ད་ལྟ་ང་ཤ་ཟ་སུ་དེ་ནས་ཕར་འགྲོ་དུས་ཙམ་པ་ཨ་ནི། ཁོས་ཅ་ལག་དེ་ཐུབ་པ་ཚུལ་ཁྲིམས་དེ་ཐུབ་པ་དེ་སྒལ་པ་ཁྱེར་བྱས་ཡོང་པ་ཨ་ནི་གང་ཅི་ཁོས་མཐོང་བ་རེད་ད་གསོལ་དཔོན་དེ། གསོལ་དཔོན་དེ་བཏང་པ་ད་དེ་ཡིན་པར་བསམ་དེ་ཁོས་ཨ་ནི་ཁྱོད་སྐུ་དེ་བཙོང་ཡ་ཡིན་པས། བཙོང་ཡ་ཡིན་ན་ངས་ཁྱོད་རང་རིན་པ་100་ལོན་པ་སྤྲད་གི་ཡིན། ཁོ་རང་དགའ་པོ་ཞེ་དྲག་བྱུང་རྗེས་ཁོས་ཁོང་བཙོང་ག་ཡོང་ཉེ། ཁོས་བཙོང་གི་ཡིན། འོ་འདུག་སེ་བཙོང་རྗེས་ཨ་ནི་གང་ཅི། ད་གསོལ་དཔོན་དེ་ཨ་ནི་སྐབས་དེ་དུས་ཙམ་པ་ག་རེ་ཟེར་ན་ལྕང་རོང་སྤྱི་ལྕག་སླེབས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཕེ་ན་ཡ་ཅི་ཅི། དེའི་སྐབས་ལ་ཕེ་ན་ཡ་ལམ་ཁ་ད་དེ་འདྲ་ཡོད་མ་རེད་བ། ཕེ་ན་ཡ་གོམ་པ་རྒྱབ་བྱས་ཕྱིན་བྱས་ལྕང་རོང་སྤྱི་ལྕག་ཟེར་མཁན་དེ། དེ་དགོང་གཅིག་ཁོ་རང་གསོལ་དཔོན་ཁོ་རང་གི་ངོ་ཤེས་ཀྱི་ཡོད་པ་རེད། དེ་དགོང་གཅིག་ཞག་སྡོད་བྱས་པ་རེད་ད། ཞག་སྡོད་བྱས་དུས་ཁྱིམ་ཚང་དེ་ལ་ད་ཅིག་ག་སོ་རེད་ད། ལྟ་བས་མི་ངོམས་པའི་ཅིག་ད་ཆོག་མི་ཤེས་པ་སོ་རེད། ཅིག་སྐྱིད་པོ་དེ་ཅིག་ཞེ་པོ་བྱུང་བྱས་སྐུ་དེ་ཕེབས་ཙང་། ཁྱིམ་ཚང་དེ་ལ་སྤྲོ་བ་ཞེ་པོ་ཅིག་སྐྱེས་ནས་ཨ་ནི། སྐབས་དེ་དུས་ཙམ་པ་ཁྱིམ་ཚང་དེ་ལ་ཨ་ནི་སྲུང་མ་ཐ་འོ་དེ་ཨ་ནི་བས། སྲུང་མ་ཕེབས་ནས་ཚོ་སྐུ་དེའི་སྐུ་ལ་འབངས་ཡོང་བ་རེད་བ། སྲུང་མ་ད་ཁོ་དུས་སུ་དངོས་སུ་ང་རང་ཚོ་མིག་གིས་མཇལ་ཡ་ཡོད་མ་རེད་བ། ཡིན་ནའི་ལྕང་རོང་སྤྱི་ལྕག་ལ་ཨ་ནི་དངོས་སུ་ཁོ་རང་སྲུང་མ་དེ་ཨ་ནི་བས་མཇལ་ཡིན་ཟེར་བ་རེད། ཁྱིམ་ཚང་དེའི་མི་ལ། མཇལ་ཡིན་སྲུང་མ་དེ། དེ་འདྲ་གི་སྟེང་ནས་ཨ་ནི་ཁྱིམ་ཚང་དེ་བས་ད་དེའི་དགོང་དག་ཨ་ནི་གསོལ་དཔོན་དེ་དང་ཁོ་རང་ཚོས་ད་མཆོད་པ་རྒྱས་པར་བཤམས་བྱས་པས་ད་ཅིག་ཞབས་ཏོག་ཡག་པོ་ཞིག་ཕུལ་ནས་ཁོ་རང་ཚོ་ནང་མི་ཚང་མ་ལ་ཨ་ནི་བས་དད་པ་རྩེ་གཅིག་ཏུ་སྐྱེས་པའི་རྒྱུ་རྐྱེན་གྱིས་ཨ་ནི་གང་ཅི་ཞུ་བ་སྲུང་མ་དེ་འདིར་སླེབས་དུས་ཙམ་པ་ཨ་ནི་ལྕང་རོང་དེ་འོ་འདུག་སེ་ནང་མི་སུ་རེད་ཅེས་འོ་འདུག་སེ་ཆགས་པ་ཡིན། ད་ལྕང་རོང་སྤྱི་ལྕག་གི་ཨ་ནི་ཁོ་རང་གི་མི་རྒྱུད་ད་དེའི་ནང་གི་ཕོ་མོ་བུ་ཡིན་ན་འདྲ་བུ་མོ་ཡིན་ན་གང་ག་ལོ་འདི་ནང་ཡོང་ཆོག་པའི་རྒྱུ་མཚན་རེད་མ་སོང་ནས་འོ་འདུག་སེ། ནང་གི་སུ་རེད་འོ་འདུག་སེ་ཐོག་མ་དེ་འོ་འདུག་སེ་ཆགས་པ་རེད། ད་དེ་ནས་ཨ་ནི་གྲྭ་ཚང་གི་འདིར་ཡར་གདན་འདྲེན་ཞུས་ནས། ག་རེ་ཡིན་ཟེར་ན་གྲྭ་ཚང་གི་མཁན་པོ་མཁན་ཆེན་བློ་བཟང་དོན་གྲུབ་ཀྱིས་ཨ་ནི་ཐུབ་པ་འདི་གྲོང་ཁྱེར་མ་འདི་ཐོག་ཁ་དེ་གདན་འདྲེན་ཞུས། གྲྭ་ཚང་གི་རྟེན་གྱི་གཙོ་བོ་གྱུར། འདི་ལ་ཨ་ནི་བས་ཀྱི་ནི་འདི་ནང་ལ་རབ་གནས་དང་མཆོད་པ་ལ་སོགས་པ་གང་རྒྱས་ཤིང་ཚིམ་པ་ཁོ་དེ་གནང་བྱས། གང་ཡིན་ཟེར་ན་ཨ་ནི་ཐུབ་པ་ཐུབ་འོ་དེ་ཐུབ་འོ། འདུག་སེ་བྱས་བྱས་ཐུབ་པའི་འོག་དེ་སྡོད། ཁྱེད་རང་ཐུབ་པའི་འོག་ལ་སྡོད་བྱས་ཁོ་རང་གི་ཨ་ནི་པའི་བློ་སྟོབས་ཆེན་པོའི་ངོས་ནས་ཨ་ནི་གྲྭ་ཚང་གི་སྲུང་མ་ལ་མངའ་གསོལ། ལྕམ་སྲིང་ལ་ཨ་ནི་ཡར་འདུག་སེ་བྱས་མངའ་གསོལ་གི་ཡིན་ཟེར་ཡ་སྙན་སེང་མ་བྱུང་ཞུས། གྲྭ་ཚང་གི་སྲུང་མ་ལ་ཐུབ་འོག་དེ་མངའ་གསོལ། ཐུབ་འོག་འདིར་བཞུགས་རྒྱུ་བྱས། ཁྱེད་རང་ཐུབ་འོག་ཐུབ་པའི་འོག་དེ་བཞུགས་ཨ། ད་ཆ་ཡིན་ན་ད་གོ་བདེ་བ་དང་བླང་བདེ་བའི་སྐད་ཀྱིས་ཨ་ནི་ཐུབ་འོག་ཆགས་པའི་མི་ཆོག་དངོས་གནས་དངོས་སུ་ཡི་གེའི་དག་ཆ་ནང་བྱུང་ཐུབ་འོག་རང་རེད་ཤག་ཐུབ་པའི་འོག་ཏུ་བཞུགས་ངེས། ཡིན་ཡང་བྱས་ན་ཤར་ཕྱོགས་རྒྱལ་པོ་སྐུ་ལྔའི་ནང་གསེས་ཅན་ཤར་ཕྱོགས་སྐུ་ཡི་རྒྱལ་པོ་ཟེར་མཁན་དེ་རེད། ཤར་ཕྱོགས་སྐུ་ཡི་རྒྱལ་པོ་དེ་ག་རེ་ཟེར་ན། སངས་རྒྱས་སྣང་བ་མཐའ་ཡས་ཀྱི་སྤྲུལ་པ་ཡིན་ཟེར་བ་རེད། སངས་རྒྱས་སྣང་བ་མཐའ་ཡས། ངེས་དོན་ལ་སངས་རྒྱས་སྣང་བ་མཐའ་ཡས་ཀྱི་སྤྲུལ་པ། དྲང་དོན་ལ་ཡིན་ན་ད་དྲེགས་པའི་ཚུལ་བསྟན་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་གི་ཡོད། འོ་རྒྱུ་མཚན་འོ་དེ་རེད། བྱས་ཙང་། ཡིན་ཡང་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་ལ་ད་ང་རང་ཚོ་དྲང་དོན་ལ་ཡིན་ན་ཨ་ནི་ཅིག་ད་ག་སོ་རེད། ཐ་འོག་གི་ཁོ་རང་དེ་འདྲས་སུ་ཨ་ནི་ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་བྱས་ནས་དྲེགས་པའི་ཚུལ་བསྟན་པ། བྱས་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་ཡག་གི་ཆེད་དུ་ཨ་ནི་དེ་འདྲ་གནང་བ་ཡིན། ད་འོ་དུ་ཐུབ་འོག་ཟེར་དེ་ད་གང་བྱས་ཐ་འོག་ཟེར་དེ་ད་ཐུབ་འོག་ཟེར་དེ་འོ་དུ་ཡི་གེ་ཅིག་ད་ག་སོ་རེད། ཚུར་ཚུར་ཆ་ཡིན་དུས་ཙམ།